ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པའི་རྒྱུ་མཚན་དེ་ཁྱོད་ཀྱི་རྟེན་དེ། རྒྱུན་ཆད་རྒྱུ་མེད་པར་ཐལ། ཁྱོད་ཀྱི་རྟེན་དེ། ཨ་ཡ། ཨོ་ད་དེ་ཚོ་ད་ལྟ་རེད་ད་ལྟ་རེད། ལྟ་བུ་དེ་ཆོས་མ་རེད། རྟེན་བརྟེན་པ་ཡིན་ཏེ། ལུས་ལ་རྟེན་བརྟེན་པ་ཡིན་པའི་ཕྱིར་ཟེར་རྒྱུ་ཡིན་པའི་ཕྱིར། དེ་སྐད་ཆ་མ་རེད་ད། ཨོ་མ་ད་ད་མ་རེད་ན། རྟེན་བརྟེན་པ་ཡིན་ཏེ། ཁོ་རང་རེད་བ། ཁོ་རང་རྟེན་བརྟེན་པ་ཡིན་ཏེ། ཁོ་རང་གི་རྟེན་དེ། རྟེན་བརྟེན་པ་ཡིན་ཏེ། ཁོ་རང་གི་རྟེན་དེ་ཁོ་རང་གི་སྟོབས་ཀྱིས་སྒྲིབ་གཉིས་རྒྱུན་ཆད་རྒྱུ་མེད་པའི་ཕྱིར། ཁོ་རང་གི་རྟེན་དེ་རེད་བ། རྟེན་བརྟེན་པ་མ་རེད། རྟེན་བརྟེན་པ་ཡིན་པ། ཁྱོད་ཀྱི་གཞུང་མ་རེད། ཨོ་ཡིན་པ་དང་ཁོ་རང་གི་རྟེན་དེ་ཁོ་རང་འཕེན་པའི་སྟོབས་ཀྱིས་རྒྱུན་ཆད་རྒྱུ་མེད་པའི་ཕྱིར། ད་མ་གྲུབ། ཡ་ཆུ་ཡི་དྲོད་ཆོས་ཅན། རང་གི་རྟེན་དང་རྟེན་བརྟེན་པ་ཡིན་ན་ཆུ་དང་རྟེན་བརྟེན་པ་ཡིན་པས་ཁྱབ་པར་ཐལ། རྟེན་བརྟེན་པ་ཡིན་པར་ཐལ། རང་གི་རྟེན་དེ་ཆུ་ཡིན་པ་འདི་ཚོ་རྒན་ཐམས་ཅད། རྟེན་བརྟེན་པ་ཡིན་པར་ཐལ། རང་གི་རྟེན་དེ་ཆུ་ཡིན་པར་ཐལ། ཆུ་དེ་བརྟེན་པ་ཡིན་པའི་ཕྱིར། ཆུ་ཡི་དྲོད་དེ་གི་རྟེན་དེ་ཉིད། ཆུ་ཡི་དྲོད་དེ་ཆོས་ཅན། ད་འདི་གོ། འདི་གོ། ཆུ་ཡི་དྲོད་དེ་ཆོས་ཅན། རྟེན་བརྟེན་པ་ཡིན་པར་ཐལ། ཁྱོད་ཀྱི་རྟེན་དེ་ཆུ་ཡིན་པ་གང་ཞིག་ཆུ་དེ་བརྟེན་པ་ཡིན་པའི་ཕྱིར། ཆུ་རང་ལྡོག་པ་ཆགས་ཀྱི་མ་རེད་ད། ཆུ་ཡི་དྲོད་དེ། ཆགས་ཀྱི་མ་རེད། ད་སྐད་ཆ་ཡོད་མ་རེད། ཆུ་ཡི་དྲོད་དེ་གི་གང་བརྟེན་ས་གི་ཆུ་དེ། སྐད་ཆ་མ་རེད། ཆུ་ཡི་དྲོད་དེ་ཉིད་ཆུ་རང་ལྡོག་པ་མི་འདུག་སྐད་ཆ་མེད། གང་དུ་བརྟེན་ས་གི་ཆུ་དེ་རྒྱུན་ཆད་རྒྱུ་ཡིན་པའི་ཕྱིར། ཆུ་ཆོས་ཅན་བརྟེན་པ་ཡིན་པའི་ཕྱིར། ཆུ་རང་ལྡོག་པ་མ་རེད་ད། མ་རེད་རྒན། རྒན་ཐོགས་མེད། ཆུ་ཡི་དྲོད་ཀྱི་རྟེན་ཡིན་ན་ཆུ་ཡིན་པས་ཁྱབ། ཆུ་ཡི་རྟེན་པ་ཡིན་པའི་ཕྱིར། ཆུ་ཡིན་པས་ཁྱབ། ཆུ་ཡི་དྲོད་ཀྱི་རྟེན་ཡིན་ན་ཆུ་ཡིན་པས་ཁྱབ་ཅིའི་ཕྱིར། མ་ཁྱབ། ཆུ་ཡི་མི་རྟག་པ། འོ་ཆུ་ཡི་མི་རྟག་པ་ཆོས། ཡིན་པར་ཐལ། ཆུ་ཡི་རྟེན་རེད། ཆུ་ཡི་མི་རྟག་པ་དང་ཆུ་ཡི་དྲོད་ཀྱི་རྟེན་ཡིན་པར་ཐལ། ཆུ་ཡི་དྲོད་ཀྱི་རྟེན་རེད། ཡིན་ན་ཆུ་ཡི་ཡ་དྲོད་གོང་འཕེལ་དུ་འགྲོ་བའི་ཆུ་ཡི་མི་རྟག་པ་ཡང་འཇིག་འགྲོ་བ་ཡིན་པར་ཐལ། ཆུ་ཡི་དྲོད་དེ་ཉིད་གོང་འཕེལ་དུ་གཏོང་བའི་སྟོབས་ཀྱིས་དེ་འདྲ་བའི་ཆུ་དེ་གི་མི་རྟག་པ་དེ་ཡང་རྒྱུན་ཆད་འགྲོ། འདོད། འདོད། ཆུ་ཡི་མི་རྟག་པ་འཇིག་འགྲོ་བ་ཡིན་པར་ཐལ། འདོད། མ་རེད། དེ་འདྲ་མི་རྟག་པ་འཇིག་འགྲོ་བ་ཡིན་པར་ཐལ། འོ་དེ་འདྲ་བའི་ཆུ་ཡི་དྲོད་གང་དུ་བརྟེན་ས་གི་ཆུ་ཡི་མི་རྟག་པ་དེ་ཡང་རྒྱུན་ཆད་འགྲོ། ཆུ་བདེན་སྟོང་དེ་ཐིམ་འགྲོ་བ་ཡིན་པར་ཐལ། བདེན་སྟོང་མ་རེད། བདེན་སྟོང་འགྲོ་མ་བདེན་སྟོང་དེ་བྱ། ཡ་མི་རྟག་པ་འཇིག་འགྲོ་བ་ཡིན་པར་ཐལ། སྤྱིར་བཏང་གི་མི་རྟག་པ། སྤྱིར་བཏང་གི་མི་རྟག་པ་རྒྱུན་ཆད་ག་ཡ། སྤྱིར་བཏང་གི་མི་རྟག་པ་ཆོས་ཅན་ཆོས་ཅན་མ་ཡིན་པར་ཐལ། འོ་དེ་རེད་དེ་ག་རེད། སྤྱིར་བཏང་གི་མི་རྟག་པ་དེ་ཆུ་ཡི་དྲོད་ཀྱི་རྟེན་བརྟན་པོ་ཞིག་རྟེན་དེ་མ་རེད། ག་རེ་ཟ། མི་རྟག་པ་ཆོས། རྟེན་མ་ཡིན་པ་དེ་ཅིའི་ཕྱིར། ཡིན་ན་ཆུ་ཡི་དྲོད་གོང་འཕེལ་དུ་འགྲོ་དུས་མི་རྟག་པ་འཇིག་འགྲོ་བ་ཡིན་པར་ཐལ། ཅིའི་ཕྱིར། ཆུ་ཡི་དྲོད། མི་རྟག་པ་འཇིག་འགྲོ་བ་ཡིན་པར་ཐལ། རང་གི་སྟེང་དུ་འཇིག་འགྲོ་བ་མ་ཡིན་པར་ཐལ། འདི་རྒྱུན་ཆད་རྒྱུ་མེད་པ་ཡིན་པ་རྟགས་མ་གྲུབ། རྒྱུན་ཆད་རྒྱུ་ལ་མེད། ཡ། རང་ཉིད་འཇིག་རང་ཉིད་ཡ། གོང་འཕེལ་དུ་འགྲོ་བའི་སྟོབས་ཀྱིས་རང་གི་སྟེང་དུ་འཇིག་འགྲོ་བ་མ་ཡིན་པར་ཐལ། འཇིག་འགྲོ་བ་མ་ཡིན་པར་ཐལ། ཆུ་ཡི་དྲོད་དེ་ཉིད་གོང་འཕེལ་དུ་གཏོང་བའི་སྟོབས་ཀྱིས་ཆུ་ཡི་དྲོད་དེ་གི་རྟེན་གཙོ་བོ་དེ་ཉིད་ཁོ་ཉིད་རྒྱུན་ཆད་འགྲོ་གི་རེད། ཆུ་ཡི་རྟེན་ཆོས། ཆུ་ཡི་རྟེན་ཆོས། རང་ཉིད་འཕེལ་བའི་སྟོབས་ཀྱིས་རང་གི་སྟེང་དུ་འཇིག་འགྲོ་བ་མ་ཡིན་པར་ཐལ། ཅིའི་ཕྱིར། ཡ། རང་གི་སྟེང་དུ་འཇིག་མི་འགྲོ་བར་ཐལ། མི་རྟག་པ་ནི་འཇིག་མི་འགྲོ། དགོས་མ་རེད། རང་སྟེང་འཇིག་གི། ཁོ་ཡི་ཆུ་ཡི་དྲོད་དེ་གང་དུ་བརྟེན་ས་གི་ཆུ་དེ་ཉིད་ཁོ་ཉིད་རྒྱུན་ཆད་རྒྱུ་ཡོད་པ་ཡིན་ཙང་ནི། ད་ཁྱེད་རྟེན་ཡིན་མཁན་གྱི་འཇིག་འགྲོ་སོང་ན་ཁོའི་རྟེན་ཡིན་པས་ཁྱབ། ཁོའི་རྟེན་ཡིན་མཁན་གྱི་འཇིག་འགྲོ་དུས་ཁོའི་རྟེན་འཇིག་འགྲོ་ཟེར་བ་ཡིན་པར་ཐལ། ཁོའི་རྟེན་ཡིན་མཁན་གྱི་འཇིག་རྒྱུན་ཆད་ན་ཁྱོད་ཆོས་ཅན་མ་རེད། དེ་ཙམ་མ་རེད། མ་རེད་བ། མ་ཡིན་ནི་ཚར། མ་ཡིན་ནི་ཚར། ཆུ་ཡི་དྲོད་དེ་ཆོས་ཅན། རང་གི་རྟེན་ཡིན་མཁན་གྱི་འགྲིབ་པ་ཡིན་ཀྱང་རང་གི་རྟེན་འགྲིབ་པ་མ་ཡིན་པར་ཐལ། རང་ཉིད་གོང་འཕེལ་དུ་འགྲོ་བའི། རང་གི་རྟེན་འགྲིབ་ཉིད་རྒྱུན་ཆད་འགྲོ་བ་རེད། རང་ཉིད་ངོ་བོ་གོང་འཕེལ་དུ་འགྲོ་བའི་སྟོབས་ཀྱིས་རང་གི་རྟེན་ཡིན་མཁན་གྱི་འགྲིབ་པ་ཡིན་ཀྱང་ཡ་རང་གི་རྟེན་འགྲིབ་པ་མ་ཡིན་པར་ཐལ། ཅིའི་ཕྱིར། འོ། རང་གི་རྟེན་ཡིན་མཁན་གྱི་འགྲིབ་པ་ཙམ་གྱིས་རང་གི་རྟེན་འགྲིབ་པ་དེ་བཞག་པ་ཡིན་པར་ཐལ། ཡང་ཅིའི་ཕྱིར། རང་གི་རྟེན་ལ་འགྲིབ་མི་འགྲིབ་ཆ་གཉིས་ཡོད་ཐལ། རང་གི་རྟེན་ཡིན་མཁན་གྱི་འགྲིབ་པ་ཙམ་གྱིས་ཡ་རང་གི་རྟེན་འགྲིབ་པ་དེ་འཇོག་པར་ཐལ། འཇོག་གི་མ་རེད་ཟེར། མ་གྱུར་ཐལ། ཆུ་ཡི་དྲོད་དེ་ཆོས་ཅན། རང་གི་རྟེན་འགྲིབ་པ་དེ་མ་ཡིན་པར་ཐལ། ཅིའི་ཕྱིར། རང་གི་རྟེན་འགྲིབ་པ་ཡིན་ན་རང་གི་རྟེན་མི་རྟག་པ་དེ་འགྲིབ་པ་ཡིན་པར་ཐལ། རང་ཉིད་གོང་འཕེལ་དུ་སོང་བའི་སྟོབས་ཀྱིས་རང་གི་རྟེན་དེ་ཉིད་འགྲིབ་ཉིད་རྒྱུན་ཆད་འགྲོ་གི་རེད། ཡ་ཆུ་ཡི་དྲོད་དེ་ཆོས་ཅན། ཡ་རང་གི་རྟེན་མི་རྟག་པ་དེ་འགྲིབ་པའི་ཆོས་ཅན་ཡིན་པར་ཐལ། མ་རེད་མ་རེད། ངས་ཅི་དང་། ཡ་ཆུ་ཡི་རྟེན་ཆོས་རང་གི་རྟེན་དེ་རྒྱུན་ཆད་ཀྱི་ཡིན་པར་ཐལ། མ་རེད་ད་ཆ་བ། ཆུ་ཡི་རྟེན་ཁྱོད་ག་རེ་ལབ་ཟེར་ན་ཁྱེད་ལབ་རེད་བ། ཆུ་ཡི་རྟེན་ཆོས། གང་ཟག་གི་བདག་འཛིན་དེ། རྟེན་བརྟེན་པ་རེད་གསུང་གི་ཡོད་རེད་བ། རེད་རེད་རེད། གང་ཟག་གི་བདག་འཛིན་རྟེན་བརྟེན་པ་ཡིན་པ་དེ། རྒྱུན་ཆད་རུང་རེད་གསུང་གི་ཡོད་རེད་བ། རྒྱུན་ཆད་རུང་རེད་ཟེར་བ་རེད་བ། ག་རེ་ཟ། རྒྱུན་ཆད་ཡོད་རེད་ཟེར་བ་རེད་བ། གང་ཟག་གི་བདག་འཛིན་རྒྱུན་ཆད་ཀྱི་ཡོད་རེད་ཟེར་གྱི་ཡོད་མེད། དེ་ཡོད་རེད། རིགས་ཀྱི་ཟེར།